དེ་ནི་ད་དེ་སྤྱི་བཏང་གི་ནང་དུ་དགོན་པ་ཚང་མ་ལ་གཅིག་པ་རེད། དེའི་ནང་ནས་ད་དེ་ག་རེ་རིགས་ཀུན་ཁྱབ་བདག་18་ཁྲི་ཆེན་རྡོ་རྗེ་འཆང་གདན་ས། ཨ་ནི་རིན་པོ་ཆེ་ད་ང་ཡང་དེ་ང་མ་སྐྱེས་གོང་ནས་བཀའ་དྲིན་ཆེན་པོ་ཡིན། གང་ཡིན་ཟེར་ན་ང་ཚོའི་སྒྲོལ་མ་ཕོ་བྲང་ལ་ཡང་གདུང་སྲས་མ་བྱུང་བ། ཨ་ནི་སྐུ་ངལ་ཆེན་པོ་བྱུང་བའི་སྐབས་ལ་ཡང་ནཱ་ལེནྡྲའི་བླ་གྲྭ་སྤྱི་དང་ལྷག་པར་དུ་18་བླ་བྲང་ནས་ཐུགས་ཁུར་བཞེས་ནས་ཨ་ནི་གདུང་རྒྱུན་མ་ཆད་པ་དགོས་ཀྱི་འདུག་ཨ་ནི་དེ་ཚོ་ལ་ཅིག་ཞབས་བརྟན་ཞུ་ཡ་ལ་སོགས་པ་དེ་འདྲ་ག་རེ་དགོས་ཀྱི་ཡོད་ན་ཡང་ང་རང་ཚོ་རང་གིས་ཞུ་གི་ཡིན། ཨ་ནི་ལྷག་པར་དུ་ཡང་བླ་མ་ངག་དབང་རིན་པོ་ཆེ་ད་དཔེ་མ་སྲིད་པ་ང་ཚོ་མཐུ་སྟོབས་ནུས་པའི་བདག་ཉིད། ཨ་ནི་ཅིག་ལས་སྦྱོར་ལ་སོགས་པ་དེ་འདྲ་ག་རེ་གནང་བ་ཡིན་ན་ཡང་གྲུབ་འབྲས་མ་ཐོན་པ་མེད་མཁན་འདྲ་བོ་དེ་འདྲ་ཡིན། དེ་འདྲ་ཡིན་དུས་དེ་ཡང་མཉམ་དུ་ཁྲིད་གནང་བྱས། ཨ་ནི་དེ་ཡིན་གཅིག་མིན་གཅིག་གདུང་རྒྱུད་མྱུར་དུ་བྱོན་པའི་ངེས། ཐུགས་དགོངས་བཞེས་རོགས་གནང་ཟེར་ནས་གསོལ་བ་བཏབ་ནས་དེ་ག་སྐྱེས་པ་རེད། བྱས་ཙང་འདི་ནི་ང་མ་སྐྱེས་གོང་ནས་ཁྲི་རིན་པོ་ཆེ་དཔེ་མ་སྲིད་པའི་བཀའ་དྲིན་ཆེན་པོ་ཡིན། ཨ་ནི་དེ་ནས་ད་ང་སྐྱེས་ཚར་བའི་གཞུག་གུ་ལ་ཡ་ད་ག་ཟེར་བ་རེད། ད་རྒྱ་གར་ལ་སླེབས་ནས་ནི་ད་རྒྱུད་སྡེ་ཀུན་གྱི་བཀའ་དབང་ཐོག་མར་རྟེན་འབྲེལ་བྱས་རྗེས། ལུམ་བི་ནི་རང་ལ་ཡང་ཐོས་པ་དམ་ཚིག་གསུམ་བཀོད་ཀྱི་བཀའ་དབང་གནང་བ་རེད། དེ་ཡི་དབུ་འབྱེད་གནང་རྗེས་དེ་ནས་ད་ལོ་ངོ་གཉིས་ཀྱི་རིང་ལ་རྒྱུད་སྡེ་ཀུན་འདུས་ཀྱི་དབང་ལུང་ཁྲིད་མན་ངག་ཨ་ནི་གཞན་ཡང་ཅིག་ངོར་ཆེན་བཀའ་འབུམ་དང་། ཇོ་ནང་ཁྲིད་བརྒྱ་དང་། ཨ་ནི་ལམ་འབྲས་སློབ་བཤད་དམར་ཁྲིད་དང་། ད་རིན་པོ་ཆེ་སྐུ་མདུན་ནས་དཔེ་མ་སྲིད་པའི་ཟབ་པ་དང་རྒྱ་ཆེ་བའི་བཀའ་ཆོས་མང་པོ་ཞུས་རྗེས་གང་མིན་ཚད་ཀྱི་བཀའ་དྲིན་ཆེན་པོ་བསམ་གྱིས་མི་ཁྱབ་པ། བཀའ་དྲིན་གྱི་ཕུང་པོ་རི་དབང་འབུམ་བརྩེགས་སུ་ཆགས་སྲིད་པ་དེ་འདྲ་ཡིན། དེ་འདྲ་ཡིན་དུས་ད་ལྟ་ག་ས་རིན་པོ་ཆེའི་དགོངས་པ་བཞིན་ཞུས་ཡོང་ཞུ་བཤད་ཟིན་པ་རེད། དེ་ཡིན་ན་ཡང་རྗེས་འཇུག་ད་ལྟ་ཁྲི་པ་རྣམ་པ་གཉིས་ཀྱིས་ཐུགས་འགན་བཞེས་ནས་ཨ་ནི་མུ་མཐུད་ནས་ད་ལྟ་དེ་སྔས་མ་ནས་རིན་པོ་ཆེ་སྐུ་བཞུགས་པའི་སྐབས་ནས་སྒྲུབ་གྲྭ་ཁག་ཚུགས་བྱས་དཔེ་ཡག་པོ་བྱུང་ཡོད་རེད། ད་དུང་ཡིན་ན་ད་ད་ལྟ་དེ་ས་གནས་འདི་ལ་གཏན་འཇགས་ཀྱི་སྒྲུབ་གྲྭ་སྙན་བརྒྱུད་བསམ་གཏན་ཆོས་གླིང་དུ་གསར་བཞེངས་གནང་ཐུབ་པ་དེ་ང་རང་ཡིན་ན་ཞེ་དྲག་དགའ་པོ་བྱུང་། ད་དེ་སྒྲུབ་གྲྭ་དེ་དཔེ་གལ་ཆེན་པོ་ཞེ་དྲག་རེད། དེའི་ནང་ནས་ཁ་སང་ཁོང་རྣམ་པས་གསུང་ཡག་ལ་དེ་ལམ་འབྲས་ཀྱི་སྒྲུབ་གྲྭ་ཡིན་ཟེར་གསུང་གི་འདུག་བ། ད་འདི་དཔེ་གལ་ཆེན་པོ་རེད། གང་ཡིན་ཟེར་ན་ང་ཚོའི་ལམ་འབྲས་འདི་ད་ང་རང་ཚོའི་གི་ཕ་ཆོས་ཡིད་བཞིན་ནོར་བུ་དེ་ནང་ལམ་འབྲས་བུ་དང་བཅས་པའི་གདམས་ངག་རེད། འདི་ད་གཙོ་བོ་ག་ཟེར་བ་རེད་ནི་ཐོས་བསམ་སྒོམ་གསུམ་བྱེད་དགོས་རེད། དེ་ཡིན་ན་ཡང་གཙོ་བོ་སྒོམ་རྒྱབ་བྱས་སྔོན་བླ་མ་ས་སྐྱ་པ་ཆེན་པོ་ལ་ཡང་གང་ཟེར་ཞང་སྟོན་ཆོས་འབར་གྱིས། དེ་ནི་རྫུ་འཕྲུལ་མང་པོ་ཅིག་བསྟན་པ་གནང་བྱས་དེ་ཚང་མ་རང་གིས་སྒོམ་བརྒྱབ་ནས་བྱུང་བ་ཡིན་ཟེར་ནས་གསུངས་པ་རེད། དེ་ལྟར་དེ་ཡིན་དུས་ཙམ་ནས་ལམ་འབྲས་ཞུས་ཚར་བའི་གཞུག་གུ་ལ་ཡ་དེ་ནི་ཉམས་ལེན་བྱས་ནས་སྒོམ་རྒྱག་ཡ་དེ་དཔེ་གལ་ཆེན་པོ་ཞིག་རང་རེད། དེ་ཡིན་དུས་ཙམ་འདི་ཚུགས་སུ་བསྟན་ད་ལྟ་གཏན་འཇགས་ཚུགས་ཐུབ་པ་དེ་དཔེ་མ་སྲིད་དགའ་པོ་བྱུང་། དེ་ནི་ངེས་པར་དུ་དེ་དཔེ་ང་ཚོ་ལམ་འབྲས་དེ་ལྟར། ཉམས་ལེན་གཙོ་བོ་རེད། དེ་ཡིན་དུས་དེ་ཡིན་ན་སྒོམ་རྒྱབ་སྟེ་ཉམས་ལེན་བྱས་ནས་ཞུས་པ་གཅིག་པོ་མ་ཡིན་པ་ཁ་འདོན་དེ་ཡང་གཅིག་པོ་མ་ཡིན་པ་དངོས་གནས་དྲང་གནས་ཀྱི་དགོངས་པ་ཉམས་སུ་བླངས་ནས་བསྒོམ་བྱའི་དོན་ལ་ཐོས་བསམ་གྱི་སྒྲོ་འདོགས་བཅད་པ་དང་དཔྱད་དོན་དམིགས་པ་དྲིལ་ནས་ཉམས་སུ་ལེན་པ་ཟེར་ཁོ་རང་ནང་ལ་མ་རིམ་པ་གཉིས་གསུངས་པ་ནང་ནས་དཔྱད་དོན་དམིགས་པ་དྲིལ་ནས་ཉམས་སུ་ལེན་པ་ཟེར་ཡ་དེ་ད་དཔེ་གལ་ཆེན་པོ་ཡིན་པ་རེད། དེ་ལྟར་འདི་འདྲ་ཡིན་དུས་ད་དེ་ལྟར་ཐུགས་སྲས་དེ་འདྲ་གི་ས་གནས་ཡག་པོ་ཞིག་བྱུང་བ་དེ། ཞེ་དྲག་ཡག་པོ་བྱུང་བཞག་ཚང་མས་ང་རང་ཚོའི་ཁོངས་ཀྱི་དགོན་སྡེ་ཡོངས་རྫོགས་ཀྱི་ད་དེའི་ནང་ལ་ཡང་དགོན་པ་ནང་ལ་ཅིག་བཞུགས་མི་ཚུགས་ཐུབ་པ་བྱུང་ན་དཔེ་མ་སྲིད་དགེ་མཚན་ཆེན་པོ་ཡོང་ས་རེད། དེ་རིང་གི་སྐབས་སུ་ལོ་ད་དེ་རྣལ་འབྱོར་མའི་བྱིན་རླབས་བྱེད་ཡ་དེ་ལ་ད་དེ་སྔོན་ནས་ས་བཀའ་གནང་ཡོད་ཀྱི་རེད། ད་ངས་དེ། དབང་དང་བྱིན་རླབས་རྗེས་གནང་བྱས་ནས་རིམ་པ་གསུམ་ཡོད་རེད། དེ་དབང་ཟེར་ཡ་དེ་ད་སྔར་རྡོ་རྗེ་ཐེག་པའི་ལམ་དུ་འཇུག་མ་མྱོང་བ་དེ་འདྲ་ཡིན་ན་ཨེ་ནི་གསར་དུ་འཇུག་ཡ་ལ་ཡ་དེ་ནི་མ་སྨིན་པའི་རྒྱུད་མ་སྨིན་པ་སྨིན་པར་བྱེད་པ་དེ་དབང་ཡིན་པ་རེད། དེ་དབང་ཞུ་དུས་གཞི་ནས། ད་དབང་ཟེར་དུས་དཔེར་ན་ཕ་ནོར་བུ་ལ་དབང་ཟེར་བ་ནང་བཞིན་དབང་ཐོབ་ཚར་བའི་གཞུག་གུ་ལ་ཡ་ཨ་ནི་ལྷ་བསྒོམ་པ་ལ་དབང་། སྔགས་བཟླ་བ་ལ་དབང་། ཏིང་ངེ་འཛིན་བསྒོམ་པ་ལ་དབང་འདུག་སེ་བྱེད་ཀྱི་ཡོད་རེད། དེ་དུས་ད་ཡིན་ན་བྱིན་རླབས་ཟེར་ཡ་དེ་ཡིན་གཅིག་མིན་གཅིག་དབང་ཆེན་ཐོབ་པ་ཞིག་དགོས་བྱུང་ན་འདི་ལ་རབ་བདེ་མཆོག་རུ་སྣ་ཁྲིད་གསུམ་གང་རུང་ དེ་ལྟར་མ་བྱུང་ན་ཡང་ཀྱེ་རྡོར་མན་ངག་ལུགས་ལྟ་བུ་གང་ལྟར་དབང་ཆེན་ཐོབ་པ་ཞིག་ངེས་པར་དུ་དགོས་ཀྱི་ཡོད་ཟེར་ན། དེ་ཡིན་དུས་ཁྱེད་རང་ཚོ་བདེ་མཆོག་དང་ཀྱེ་རྡོར་གྱི་དབང་ཆེན་མ་ཐོབ་པ་དེ་འདྲ་ཡོད་པ་ཡིན་ན་དེ་བསྡད་ནས་ཨ་ནི་གས་ཕན་གྱི་མ་རེད། ཕན་དབང་བྱིན་རླབས་ཐོབ་ཀྱི་མ་རེད་ལ། ཨ་ནི་ཕན་ཡོན་མེད་པའི་ཐོག་ལ་ཉེས་དམིགས་ཡོང་གི་རེད་ཟེར། ད་དེ་འདྲ་ཡིན་དུས་ཁྱེད་རང་ཚོ་མ་ཞུགས་རོགས་གནང་ཟེར་ཞུ་ཡ་ཡིན། དེ་ནས། ད་ག་ཟེར་བ་རེད། དེ་ངོས་ནས་བཤད་ན་དེ་ད་ཚོགས་གསོག་པར་བྱེད་པ་ལ་ཡར་ངོའི་ཚེས་10་དང་། སྒྲིབ་པ་སྦྱོང་བར་བྱེད་པ་ལ་མར་ངོའི་ཚེས་10་དུ་གསུངས་པ་ལྟར། ད་ལྟ་དེ་རིང་མར་ངོའི་ཚེས་10་རེད། དེ་ནི་བལ་ཡུལ་དེ་དངོས་གནས་དྲང་གནས་གནས་ས་ཁྱད་པར་ཅན་གཙོ་བོ་མི་མཆོད་རྟེན་རྣམ་གསུམ་གྱིས་མཚོན་ནས་ག་རེ་འདུག་ཟེར་ན་ག་སོགས་རེད། སྣང་བ་འདྲ་བོ་དེ་ལ་དངོས་གནས་འདི་པའི་དག་པའི་ཞིང་ཁམས་འདྲ་བོ་ཅིག་ཡིན་པའི་སྣང་བ་ཤར་གྱི་འདུག་གང་ཡིན་ཟེར་ན། ད་ཁ་སང་ཁ་ཉིན་འདི་བ་དེ་དུས་སྐབས་ལ་ག་པར་ཕྱིན་པ་ཡིན་ནའི་དགོན་པ་དང་གཙུག་ལག་ཁང་དང་མཆོད་རྟེན་དང་མ་ཎིའི་ལྷ་ཁང་དང་དེ་འདྲ་ཡིན་པའི་ཁེངས་ནས་བསྡད་འདུག་ཁེངས་དེ་འདྲ་ཡིན་ཅིག་ད་ནི་དངོས་གནས་དྲང་གནས་མི་ཚེ་རྩ་ཆེན་པོ་ཞེ་པོ་རེད་ཤག་སྤྱིར་བཏང་ནི་སངས་རྒྱས་དང་བྱང་ཆུབ་སེམས་དཔའ་མང་པོས་ཞབས་ཀྱིས་བཅགས་ཡོད་རེད། ལྷག་པར་དུ་གུ་རུ་རིན་པོ་ཆེ་གིས་བྱིན་གྱིས་བརླབས་པ་གནང་བྱས་ད་དཔེ་མ་སྲིད་པའི་རྩ་ཆེན་པོ་རེད། འདི་ཡིན་དུས་ད་དེ་ལ་ཡང་གནས་འདི་ག་སོང་ད་ང་ཚོ་ཆོས་ཤིག་བྱེད་དུས་སྐབས་ལ་ཡིན་གཅིག་མིན་གཅིག་ད་ཚད་དང་ལྡན་པ་ཞིག་བྱེད་དགོས་གལ་ཆེན་པོ་རེད་ཟེར། འདི་ཡིན་དུས་དེ་ནས་དབང་མ་ཐོབ་པ་དེ་འདྲ་ཡོད་ན་ཡང་དེ་མ་ཞུགས་རོགས་གནང་ཞུ་ཡ་ཡིན། དེ་རིང་ངས་མ་ད་ཏོག་ཙམ་རིང་པོ་འགྲོ་དེ་འདུག་དེ་འདྲ་ཡིན་དུས་འགྲེལ་བཤད་དམིགས་བསལ་གལ་ཞུ་ཡ་མེད། ད་མ་རིམ་པ་ལྟར་དུ་མ་འདོན་གྱི་ཡིན། ད་གཙོ་བོ་མང་ཆེ་མ་མང་པོ་ཞིག་ན་ཐོབ་ཟིན་པ་ཡིན་གྱི་རེད། ཨ་ནི་ད་མེད་པ་ཡིན་ན་ཡང་ད་ཁོ་རང་དབང་ཆེ་ན་ཅི་ད་གསལ་པོ་ཡོད་རེད། དེ་མིན་ག་རེ་ག་རེ་བྱས་ནས་མཁྱེན་མདོག་ཁ་པོ་རེད།